in Tibet! We want freedom! We want freedom! We want དེ་རིང་བོད་མིའི་རང་དབང་སྒེར་ལངས་ཐེངས་64པ་སྲུང་བརྩི་ཞུ་བཞིན་པ་འདིའི་ཁྲོད་ལ་ཡ། བོད་མིའི་འདུས་སྡོད་ས་གནས་གང་ས་ལ་ཡ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་གྱི་ཡོད་པ་ནང་བཞིན་གྱི། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཀྱི་ལས་ཁུངས་ཀྱི་མདུན་ལ་ཡ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་བ་རྣམས་ནས་རྒྱ་ནག་གཞུང་ལ་ཡ་ངོ་རྒོལ་གྱི་ལས་འགུལ་སྤེལ་གནང་བ་འདིའི་ཐོག་ནས། རྒྱ་ནག་གཞུང་གིས་བོད་ནང་ལ་ཡ་དྲག་པོའི་སྲིད་བྱུས་དང་བཙན་འཛུལ་མཚམས་འཇོག་དགོས་ཀྱི་ཡོད་པ་དགོས་འདུན་བཏོན་གནང་སོང་། དེ་རིང་འདི་ལ་ཡང་ངོ་ལོག་རྒྱག་ག་སླེབས་ཡིན། འོ་སོང་ཙང་བོད། ང་བོད་ནས་སླེབས་པ་ཞིག་ཕ་མ་མ་ཐུག་ནས་ལོ་20ལྷག་འགྲོ། འོ་བྱས་ཙང་དེ་འདྲའི་ཕ་མ་དྲན་ནས་མ་དྲན་དྲན་ཡོད། འོ་དེ་རིང་འདིར་ངོ་ལོག་རྒྱག་ག་སླེབས་རྒྱག Free Tibet! Free Tibet! བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་དགོས་འདུན་གཙོ་བོ་གཅིག་དེ་དགྲ་བོ་རྒྱ་དམར་གཞུང་ལ་ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་བསྐྱར་གསོ་མ་ཐོབ་པའི་བར་དུ་ལ་ཇི་སྲིད་དུ་ཡང་དེ་གཞིས་བྱེས་གཉིས་སུ་ཡོད་པའི་གི་བོད་མིའི་གི་འཐབ་རྩོད་འབད་བརྩོན་རྒྱ་ནག་གཞུང་ཐོག་ལ་ང་ཚོའི་ངོས་ནས་ཀྱི་ངོ་རྒོལ་བྱེད་ཀྱི་རེད་ཟེར་དེ་ལས་དོན་དང་པོ་དེ་ཡིན། ཞུ་སྐུལ་གཉིས་པ་དེ་རྒྱ་ནག་གཞུང་གིས་ད་ལྟའི་ཆ་ལ་དྲག་རྩུབ་དང་གདུག་རྩུབ་ཆེ་བའི་གི་སྲིད་བྱུས་ལག་བསྟར་བྱེད་བཞིན་པ། ད་ལྟའི་ཆ་ལ་བོད་མི་ཚོས་ཀྱི་འདོད་པ་མེད་བཞིན་དུ་གི་ཁྲིམས་འགལ་གྱི་ཐོག་ནས་ཨ་ནི་ཅིག་ཟུངས་ཁྲག་DNAcollection གནང་ཡ་རེད། ད་ག་ནང་བཞིན་བོད་པའི་གི་ལོ་ཆུང་བྱིས་པ་རྣམ་པ་ཚོ་ལ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པའི་གི་དྲི་མ་བརླག་ཡ་གི་ཐོག་ལ་ཨ་ནི་བཙན་གྱིས་གཏན་འཇགས་སློབ་གྲྭ་བཙུགས་ཡ་འདི་ཚང་མ་ལོ་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར་ཏེ་དམིགས་བསལ་དགོས་འདུན་ཆགས་བསྡད་ཡོད་ཞུ་ཡ་ཡིན། We want freedom! We want! ང་ཚོ་མིའི་ལུང་པ་སྐྱབས་བཅོལ་ག་དུས་ལྟར་བསྡད་པ་རེད། ང་ལོ་གཅིག་བསྡད་པ་ཡིན། ད་ལོ་85ལ་སོང་ལོ་གཅིག་གཉིས་མ་ཤི་གི་རེད། ང་སྤུ་གུ་དྲུག་བདུན་འདི་ག་མི་ཚེ་ག་འདྲ་ཅིག་སྐྱེལ་དགོས་རེད། སོ་སོའི་ལུང་པ་དེ་སོ་སོ་དགོས་ཀྱི་རེད་བསམ། ང་བསམ་འདི་ཐུང་གི་རེད། སོ་སོའི་ལུང་པ་སྲུང་100%དགོས་ཀྱི་རེད་ད། དེ་རིང་རྒྱ་ནག་གཞུང་ཚབ་ཀྱི་ལས་ཁུངས་མདུན་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ལས་འགུལ་སྤེལ་བ་ཙམ་དུ་མ་ཟད། བསམ་ཡས་གླིང་དང་དེ་བཞིན་གྱི་ཕྱོགས་མཐའ་ཁག་ནས་བོད་མི་མང་པོ་ཅིག་གིས་ཇན་ཏར་མན་ཏར་ས་གནས་ལ་ཡ་གོམ་བགྲོད་སྐད་འབོད་ཀྱི་ལས་འགུལ་ཡང་སྤེལ་ནས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་མདུན་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།